སྐུ་ངོ་ཝང་ལགས། སྐུ་ངོ་ཝང་ལགས། ག་འདྲས་བྱུང་སོང་། མེ་སྤར་སོང་། ག་འདྲས་སྤར་སོང་། མེ་ལྷའི་རྒྱལ་པོ་རྫོང་གི་སྨན་ཁང་ལ་ཕེབས་ཤག་ཏཱ་ཧྲི་ལགས་ལ་འཁྲུག་ཐག་ཆོད་འདུག་མདུན་སྒོ་ཆེན་མོ་ནས་མར་ལྟ་དུས་དམར་མདངས་རྒྱས་བྱས་ལྟད་མོ་ཆེ་ཐག་ཆོད་འདུག་འགྲིག་ཤག་འགྲིག་ཤག་བྱས་ན་ཞི་ལའི་ལོ། ཁོས། ཁོ་སྨན་ཁང་སྒལ་པར་འཁྱེར་བྱས་གཤིན་རྗེའི་ལུང་པར་ཕྱིན་སོང་། དངོས་གནས་ཤི་སོང་ངས། ཨ་ཙི། ཁྱེད་རང་གསུང་སྟངས་ལ་ཁྱེད་རང་གིས་བཀའ་གནང་བའི་གཞུག་གུ་ངས་ཁོ་གསོན་པོ་བཞག་གི་རེད་པས། བཞག་གི་མ་རེད། གཞན་པས་མཐོང་མེད་པ། ཁྱེད་རང་ཐུགས་ཁྲལ་མ་གནང་ཅིག་བྱ་བྱིའུ་གཅིག་གིས་མཐོང་ཡ་མེད་ད། སྐུ་ངོ། ད་ཉིན་མོ་དེ་རིང་ནས་བཟུང་ཁྱེད་རང་དེ་ཡ་སྐུ་ལྷོད་ལྷོད་བྱས་བཞུགས་ཡ་ཡོང་ཡིན། ཡ། སྐུ་ངོ། ག་རེ་གནང་སོང་། དྲང་པོ་བཤད་ན། ཞི་ལའི་ལོ་ཟེར་མཁན་དེ་སྨན་བཅོས་ལག་རྩལ་ཨོ་ཙི་འདུག་སྤྱོད་ལམ་སྡུག་པོ་གང་ཡང་མི་འདུག་ཤི་སྟངས་ངན་པོ་བྱུང་སོང་། རང་ཤོད་ད། ང་ཚོས་དེ་འདྲས་བྱས་ན། ཏོག་ཙམ་ནག་དྲགས་མ་རེད། ཨ་ཙི། ཁྱེད་རང་དགོངས་པ་འདི་འདྲས་བཞེས་བྱས་ག་གནང་ག་ངས་བྱས་ན། ཁོ་འཇོན་ཐང་ག་ཚོད་ཡོད་ནའི་འདྲ་མེད་ནའི་འདྲ། གང་ལྟར་ཁྱེད་རང་གིས་ཕན་ལམ་བཀག་བྱས་མཚན་ཤས་བཟོས་པའི་གཞུག་གུ་ཁོ་མེད་པ་བཟོ་རྒྱུ་རེད། ཁོ་གྲོང་གསེབ་པའི་སྨན་པ་ཐེབས་ཆག་ཅིག་གིས་བླ་སྨན་ཆེན་མོ་འགྲན་ཟླ་བྱེད་ཡ་དེ་ངས་བྱས་ན་གོ་ཆོད་པ་རེད། ཁོ་ཤི་སྙིང་འདོད་ཡོད་རེད། རེད། གྲོང་གསེབ་ཅིག་ཤི་ནའི་ཤི་བ་རེད། ཡིན་ནའི་ཁོའི་ཀླད་པའི་ནང་ལ་སྨན་བཅོས་ལག་རྩལ་ཁྱད་མཚར་དེ་འདྲ་ཡོད་འགྲོ། ད་རེས་འཇིག་རྟེན་ཕྱི་མའི་ལམ་ལ་ཁྱེར་ཕྱིན་ཤག་ཕངས་ང་ལ། ཕངས་ང་ལ། ཨ་ཙི། ཁྱེད་རང་གིས་སྔ་ས་ནས་མ་གསུངས་བྱས་ཤེས་མ་གཏོགས། ངས་སྔ་ས་ནས་ཁོའི་ཤོག་སྙིགས་དེ་ག་ཕྱི་ལ་མ་བཏོན་བཞག་ན་དྲག་གི་རེད་པ། རང་གིས་ག་རེ་ཤེས་ཀྱི་ཡོད། ཁོའི་བཅོས་ཐབས་དེ་ཚོ་ཀླད་པའི་ནང་ལ་ཉར་བསྡད་ཡོད་ཙང་། མི་གཞན་དག་གིས་གོ་ཐུབ་ཡ་ཡོད་མ་རེད། ཁོ་གྱོང་པོ་ཡོད་ཡ་དེ་འདི་འདྲས་རེད་པ། ཞུས་ཙང་བྱས། དེ་ལས་སྔ་ས་ནས་རྩ་མེད་བཟོས་བཞག་པ་ཡིན་ན་ཁྱེད་རང་སྐུ་ལྷོད་ཀྱི་མ་རེད་པས་ལགས། ལས་ཀ་ཡག་པོ་བྱུང་ཤག་ངས་མ་བརྗེད་པ་བྱེད་ཀྱི་རེད། ཕར་ལོག་བྱས་ངལ་གསོ་ཡག་པོ་རྒྱོབ། ལགས་སོ། མཐོལ་ལོ་བཤགས། མཐོལ་ལོ་བཤགས། སངས་རྒྱས་མཐོལ་ལོ་བཤགས། སངས་རྒྱས་མཐོལ་ལོ་བཤགས། ང་ཝང་ཐེན་ཧེ་འུ་ཐུག་ཐབས་ཟད་ཆགས་སོང་། རྒན་ལགས། རྒན་ལགས་བྱས། བཀའ་མོལ་གསུངས་དང་། རྒན་ལགས། མི་མ་ཤི། ཟོག་སྡོང་པོ་བྱས་པ་རེད། ད་འདི་ག་རེ་ཡིན་ཟེར་བ་རེད། གོ་བ་ཐད་ག་ཅོ་ཁྲེན་ལགས། རྒྱལ་ས་ནས་ལོག་ཕེབས་པས། ཨ་ལས་ཞལ་ལག་མཆོད་པར་ཕེབས་དང་། མེད་མེད་མེད། ཁ་སང་རྒྱལ་ས་ནས་སྐུ་མགྲོན་རྣམས་ཕེབས་རྗེས། ཐུགས་རྗེ་ཞུ་ཡག་མ་བྱུང་། དེ་རིང་ང་རང་སྣེ་ལེན་ཞུ་གི་ཡིན། མ་གཡོག་གསོལ་ཇ་ཞིམ་པོ་ཞིག་གཡོག་དང་། ལགས་སོ་ལགས་སོ་ལགས་སོ། ཡར་ཕེབས་དང་། བཞུགས་དང་། དེ་རིང་རྒྱལ་སར་ཕེབས་རྗེས་ཨེམ་ཆི་ཞལ་ལག་ཞིག་བྱུང་བས། སྦྱིན་བདག་ཁྲེན་ལགས་མ་རེད་པས། ཨོ་ལགས་འོ། ཨ་ཙི། ཡར་ཕེབས་དང་། ཡར་བཞུགས་དང་། ཁྱེད་རང་ད་བཞུགས་ཨ། ངས་ཚལ་མོ་བ་ཕྱིན། བཞུགས་དང་། སྦྱིན་བདག་ཁྲེན་ལགས། ད་རེས་རྒྱལ་ས་ནས་ཡོང་འབབ་ཁྱོག་ཚད་རག་ཡོད། སྡོང་པོ་མེད་ཙི་རེད། བཞེས་དང་བཞེས་དང་། ཉེ་ཆར་རྒྱལ་སར་སྐད་ཆ་གསར་པ་ར་ག་རེ་འདུག་ལགས། ལགས། སྐད་ཆ་གསར་པ་འདུག་སྟེ། ཚང་མ་བཀྲ་མ་ཤིས་རྐྱང་རེད། ཨ་ཙི། ག་རེ་བྱས་འདུག་ཁྱེད་རང་མགྱོགས་པོ་སོང་དང་། ང་ཡོང་སྒོ་ལྷ་མོ། རྒྱལ་སའི་ཁྲོམ་གཞུང་ལ་མི་ཆེན་པོ་ཤོར། དེ་ཡ་མཚན་ཡ་ག་རེ་ཡོད་རེད། དང་པོ་ང་ཚོའི་ཁྲོམ་ལམ་ལས་མེ་ཤོར་སོང་ཨ། མེ་ཤོར་བའི་ཚོང་ཁང་དེ་སུའི་ཡིན་མིན་ཤེས་བྱུང་མེད། སུ་རེད། ང་ཚོ་ཚང་ཀྲོའུ་གི་ཞི་ལི་ཧ་ལགས་ཀྱིས་རྒྱལ་སར་བཙུགས་མ་ཐག་པའི་འཛུམ་འཁྱིལ་སྨན་ཁང་ད། རེད་པས། མ་ཟད། ཞི་ལི་ཧ་ལགས་དང་དགེ་ཕྲུག་ཏའོ་ཧྥུ། ཚང་མ་མེས་ཚིག་རྗེས་གྲོངས་ཤག་འོ་ནས་ལ། མཚན་ཡག་ནོར་མེད་འགྲོ། སྦྱིན་བདག་ལགས་ད་ཡིན་ན་དཔེ་བསགས་ཤག་བྱས་སོང་། མི་ཤི་བའི་དོགས། རྫིག་མོ་ངས་མི་ཤེས་ཤག་སྦྱིན་བདག་ཁྲེན་ལགས་ཀྱིས་སྨན་པ་ཞི་ལགས་མེས་ཚིག་རྗེས་གྲོངས་ཤག་གསུངས་པ་རེད། ཅོ་ཁྲེན་ལགས། ཁྱེད་རང་གིས་གསུངས་དངོས་གནས་རེད་པས། དངོས་གནས་ཡིན། ཁྱེད་རང་གིས་སྐུ་ཚེ་སྲུང་ཆེད་ང་ཚོར་ཞེད་སྣང་དགོས་མ་རེད་པ། ཁྱེད་རང་ག་རེ་གསུང་གི་ཡོད། ཞི་ལི་ལགས་ང་བཀའ་དྲིན་ཆེན་པོ་ཡིན། ཚོ་ཚོ་ཡག་པོ་གནང་མཁན་ལ་ངས་དཀྲོག་གཏམ་དེ་འདྲས་བཟོས་རྗེས་དམོད་མོ་རྒྱབ་དགོས་ཡ་ག་རེ་ཡོད་རེད། ཁོ་དངོས་གནས་གྲོངས་འདུག་གས། དངོས་གནས་གྲོངས་ཤག་བྱས་ན་ཁྱེད་རང་དཔང་རྟགས་ག་རེ་ཡོད། སྐུ་ཕུང་མཇལ་བྱུང་ངས། ཚོང་ཁང་ཚང་མ་ཚིག་རྗེས་སྐུ་ཕུང་ཕར་བཞག་རུས་ཁོག་རྙེད་ཡ་མི་འདུག་ས། ཨོ། གཟིགས་དང་། ད་དེ་ལས་ལྷག་མི་འདུག་ངས་ཚིག་རོའི་དཀྱིལ་ནས་སྒྲུག་ཡོང་པ་ཡིན། ངས་གཏམ་ངན་དེ་འདྲས་ཅིག་འཁྱེར་ཡོང་འདོད་མེད། ད་ནི་ཚང་མས་ཧ་གོ་ཚར་ཙང་ཨེམ་ཆི་ཞི་ལགས་གཟིམ་ཁང་ལ་ལན་སྐྱེལ་ག་འགྲོ་གི་ཡིན། ཞུས་ཙང་ཞུས་ཙང་། ལྕམ་སྐུ་ཞབས། ད་ཤོད་མ་གནང་དང་། ལྕམ་སྐུ་ཞབས་ད་མ་ཤོད་དང་། ལྕམ་སྐུ་ཞབས་ད་ཤོད་མ་གནང་ཨ་མགོ། ལྕམ་སྐུ་ཞབས། ལྕམ་སྐུ་ཞབས། ད་མ་ཤོད་དང་། ཨ་ཅག་ལགས། ཨ་ཅག་ལགས། གཅུང་མོ། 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 ང་བཟོ་འདོད་དེ་མི་འདུག་ཨ་ཅག་ལགས། ཐུགས་སེམས་ལེན་བྱས། དགོངས་པ་གང་བྱུང་བཞེས་མ་གནང་། ཨ་ཅག་ལགས། པ་ཕ། ཨ་ཅག་ལགས། ཝེ་ཝེ། ང་རང་ཚོ་ག་འདྲ་བྱེད་ག་ངུ་རྒྱུ་རེད། འཐོམས་བྱས་མ་སྡོད། སྦྱིན་བདག་ཨ་མས་འདི་འདྲའི་གསུང་གི། ང་རང་ཚོས་ངུས་ངུས་ཤིག་སྨན་པ་ཞི་ལགས། སྐུ་ངོ་ཝང་ལགས། སྐུ་ངོ་ཝང་ལགས། ག་རེ་བྱས་སོང་། དེ་འདྲའི་ཧ་ལས་མདོག་ལ། རང་ཕྱིན་ན་འགྲིག་པ། སྐུ་ངོ་ཝང་ལགས། ཞི་ལི་ལགས་ཁོ་ཤི་མི་འདུག་ག་རེ། ཤི་མི་འདུག་ཨེ། ཁོ་མ་ཤི་ཡ་ག་རེ་རེད། ག་འདྲས་བྱས་པ་རེད། ངས་མགོ་ཚོས་མ་སོང་། ཁོ་འདིའི་ནང་ན་བསྡད་མི་འདུག་ཁྱེད་ཁོ་རང་ཡིན་ན་ཟ་སྐྱོ་པོ་རེད། དོན་དག་དེ་འདྲས་ཅིག་སྒྲུབ་མ་ཐུབ་པ། མི་དེ་ཡོད་མེད་ཧ་མ་གོ་བ། ཚ་གི་ཚ་གི་རང་རེད། ལགས། ལགས། ང་རས་བྱུང་མ་སོང་། ཐབས་ཤེས་བཏང་བྱས་ཁོ་རྩ་མེད་བཟོ་ཐག་ཆོད་ཡིན། འགྲིག་སོང་། ཨ་ལས་ཕར་ཚུར་ཞོག་དང་། ད་ལྟ་ཁྲིམས་ཁང་ནས་རྩད་གཅོད་བྱེད་བཞིན་པའི་སྒང་རེད། ང་རང་ཚོས་སྐབས་གང་ཐུབ་བྱེད་དགོས་རེད། རང་ཡིན་ན། རྒྱུགས་རྒྱུགས་རྒྱུགས་རྒྱུགས། བཀའ་འདྲི་ཞུ་རྒྱུ་བུ་མོ་རུས་ཤིང་ཟེར་བྱུང་ངས། ཐུགས་རྗེ་གནང་། ཨ་ཙི། བུ་མོ་རུས་ཤིང་། སྨན་པ་ཞི་ལགས། ཚེ་སྲོག་གི་འཇིགས་པ་ལས་བསྐྱབས་པ་བཀའ་དྲིན་ཆེ། ཞི་ལའི་ལ་ཆེད་མངགས་ཐུགས་རྗེ་ཆེ་ཞུ་བར་བཅར་བ་ཡིན། སྨན་པ་ཞི་ལགས། འདི་འདྲས་མ་གནང་ད། ཐུགས་རྗེ་ཞུ་དགོས་བྱུང་། སྲོག་གི་འཇིགས་པ་ལས་བསྐྱབས་པ་ཐུགས་རྗེ་ཞུ་དུ་ཞུ། ཐུགས་རྗེ་གནང་། ཁྱེད་རང་གིས་ད་ལྟ་ཐུགས་རྗེ་གསུང་གི་འདུག་ཡང་ལན་ཐུགས་རྗེ་གསུངས་རྗེས། ད་གིན་ངས་ཐུགས་རྗེ་ཞུས་པ་ཡིན། ད་ལྟའི་དེ་དགེ་ཕྲུག་ཚབ་བྱས་ཞུས་པ་ཡིན་ད། ཅོ་ཏེ་ཧྥུ་ཕེབས་ཡོད་པས། ཏེ་ཧྥུ་གིས་ཁྱེད་རང་ཟུར་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ས། ཁ་སང་དགོང་མོ་གལ་སྲིད་བུ་མོ་ཁྱེད་རང་གིས་ཞལ་ལག་མཆོད་ག་གསུང་མ་གནང་པ་ཡིན་ན་ང་གཉིས་སྔ་ས་ནས་གཤིན་རྗེའི་རྩར་ཕྱིན་ཚར་བ་ཡོད། ཁྱེད་རང་ས་ད་བསོད་ནམས་ཆེན་པོ་སོང་ཙང་བར་ཆད་ཟློག་པ་རེད། བུ་མོ་རུས་ཤིང་ལགས། ཁྱེད་རང་གིས་དྲང་པོ་གསུངས་ཨ། ཁ་སང་དགོང་མོ་ཁྱེད་རང་སྔ་མིན་ཕྱི་མིན་མེ་མ་ཤོར་གོང་ད་ག་ང་གཉིས་ཀྱི་སྲོག་བསྐྱབས་གནང་དུས། ཏན་ཏན་མེ་བརྒྱབ་མཁན་ཡོད་པ་མཁྱེན་ཡོད་ཀྱི་རེད། མ་རེད་མ་རེད། ངས་ག་གེ་ཤེས་མ་བྱུང་། སྐབས་འཁེལ་བ་ཡིན། དངོས་གནས་ག་གེ་མཁྱེན་མ་བྱུང་ངས། སྨན་པ་ཞི་ལགས། ད་བཀའ་འདྲི་མ་གནང་ད། གང་ལྟར་ཁྱེད་རང་གཉིས་བདེ་མོ་ཐང་མོ་སོང་ཙང་ང་བློ་བདེ་སོང་། ཨེམ་ཆི་ཞི་ལགས། ངས་ཁྱེད་རང་ག་ས་གར་འཚོལ་བས། ག་རེ། དེའི་བུ་མོ་དང་གསང་གཏམ་གསུང་གི་ཡོད་པས། ང་ལོག་ཡོང་ད་ག་སྨན་ཁང་ལ་མེ་ཤོར་བ་ཤེས་བྱུང་། ཁྱེད་རང་ག་འདྲས་འདུག་རྨས་སྐྱོན་ཕོག་མ་སོང་ང་། སྐུ་ངོ་གིས་ཁྲིམས་ཁང་ལ་བཀའ་བཏང་རྗེས་མེ་སྐྱོན་ག་འདྲས་ཤོར་མེད་རྩད་གཅོད་གསལ་པོ་ཞིག་བཀའ་བཏང་གནང་སོང་། རྩད་གཅོད་མ་རེད། མེ་དེ་བརྒྱབ་ཡག་སྐབས་དང་དུས་ལ་འཁེལ་སོང་། དེ་འདྲས་ག་རེ་ཡིན་ན། མེ་དེ་བརྒྱབ་མེད་ན་ང་ད་དུང་གཉིད་ལམ་བཏང་བྱས་བསྡད་ཡོད་རེད། མེ་དེ་བརྒྱབ་ཙང་ད་ང་ཁོ་ཐག་ཆོད་སོང་། དེ་འདྲས་མ་གསུང་། སྨན་ཁང་ལ་མེ་ཤོར་བ་དེ་ཇ་ཚོང་ཉིན་མོ་ཤར་ཤར་ཡོང་པའི་རྟགས་རེད། ད་ཁྱེད་རང་གིས་ང་ཀྱག་ཀྱག་མ་གནང་ད། སྐུ་ངོ་ག་པར་ཐད་སོང་། སྐུ་ངོས་གོང་མའི་བཀའ་བཞིན་ཐེན་ཅིན་ཐད་སོང་། ཧ་སི། ད་ཡིན་ན་ག་འདྲས་བྱས་ན་དགའ་གི་རེད། ག་རེ་གནང་སོང་། སྐུ་ངོ་ལ་ཐོན་ཕྱག་ཕུལ་རྗེས་ང་ཚང་ཀྲོའུ་ལ་ལོག་ཉེ་ཡིན། ག་རེ་གནང་སོང་། སྐུ་ངོ་ལུའུ་ལགས་ཁྱེད་རང་གིས་དངོས་གནས་མ་མཁྱེན་པ་རེད་ཡང་ན་ག་འདྲས་རེད། ད་རེས་མེ་དེ་སྔ་མ་དྲག་ཕྱི་མ་དྲག་སྨན་ཁང་སྒོ་ཕྱེད་ཀ་ལྷག་མ་དེ་བརྒྱབ་ཡག་དེ། རྒྱལ་ས་འཛུམ་གྱི་སྨན་ཁང་བཙུགས་མ་བཅུག་ཡག་དེ་གསལ་པོ་ཞེ་དྲག་རེད་པ། ང་མེ་སྲེག་བཏང་བྱས་བསད་དགོས་བསམ་པ་རེད། སྐུ་ངོ་ཁྱེད་རང་གསུངས་དང་། གལ་སྲིད་ང་མ་ཕྱིན་པ་ཡིན་ན་ང་གསོན་པོ་གནས་ཐུབ་ཀྱི་རེད་པས། ཨེམ་ཆི་ཞི་ལགས། ཨེམ་ཆི་ཞི་ལགས། ཁྱེད་རང་ཐུགས་དོགས་དེ་འདྲ་མ་གནང་། རྒྱལ་ས་ལོ་ལྟར་རེ་བཞིན་མེ་ཤོར་རེད། ཁྲིམས་ཁང་ནས་བརྟག་དཔྱད་བྱས་ཤག་ཁ་ཟས་བཏང་མཁན་ཅིག་གིས་མེ་བཏང་དུས་གཟབ་གཟབ་མ་བྱས་ཙང་བྱས་ཙང་མེ་ཤོར་ཤག་ཁྱེད་རང་ཐུགས་བདེ་པོ་གནང་། ཁྱེད་རང་གནོད་སྐྱེལ་མཁན་སུ་གང་ཅིག་ཡོད་མ་རེད། སྐུ་ངོ་ཁྱེད་རང་གིས་ད་ང་སེམས་གསོ་མ་གནང་ད། ད་ང་ད་རེས་མ་ཕྱིན་པ་འགྲིག་མ་སོང་། སྨན་ཁང་ནས་མེ་སྲེག་བཏང་བ་རེད། ང་དེ་བསྡད་རྗེས་ག་རེ་བྱེད་དགོས་རེད། ཡ། ཨེམ་ཆི་ཞི་ལགས། ཨེམ་ཆི་ཞི་ལགས། ཁྱེད་རང་གཟིགས་དང་། སྐུ་ངོ་མ་ཐད་གོང་ལ་བཀའ་མངགས་གནང་བྱུང་། དངུལ་སྲང་2000་དེ་ཁང་པ་ཐབས་ཤེས་གཏོང་གསུངས་རེད། མ་ཟད། ད་རེས་སྔོན་མ་དེ་ལས་རྫིག་ག་ཅིག་འཚོལ་ཆོག་ག་ག་རེ་བཤད་ནའི་ག་ད་ང་རྒྱལ་ས་མ་བསྡད་ཐག་ཆོད་ཡིན། ཁ་རྒྱུན་ལ་རྐུ་མ་ཤོར་བ་ལས་རྐུ་མ་གིས་སྒུག་ན་སྡུག་པ་ས། ང་ད་དུང་ཚང་ཀྲོའུ་ལ་མ་ལོག་པ་ཡིན་ན་ག་འདྲས་སེ་ཤི་མེད་ཤེས་ས་མ་རེད། ཁྱེད་རང་གིས་བླ་སྨན་ཝང་ལགས་གསུང་གི་ཡོད་པས། འདི་ད་གསལ་པོ་རེད་པ། བླ་སྨན་ཝང་ལགས་ཀྱིས་ཁྱེད་རང་གནོད་སྐྱེལ་རྩིས་ཡོད་པ་ཆ་བཞག་ཁྱེད་རང་གསུངས་དང་། ཚང་ཀྲོའུ་ལོག་རྗེས་སྲོག་མགོ་ཐོན་གྱི་རེད་པས། ཚང་ཀྲོའུ་བ་རུ་ཁང་དེ་བླ་སྨན་ཝང་ལགས་ཀྱིས་ཁྱེད་རང་གྲོག་མ་བསད་པ་ལས་ལས་སླ་གི་རེད། ཡིན་ནའི་རྒྱལ་སར་བཞུགས་ན། སྒང་ལ་གོང་མ་མཆོག་དང་འཁྲིས་ལ་སྐུ་ངོ་ཡོད་རེད། མ་ཟད་ངས་ཞོར་ལ་ལྟ་རྟོག་བྱེད་ཀྱི་རེད། ཨ་ནི་ཡིན་ན། མི་གཞན་པས་ཁྱེད་རང་གནོད་འཚེ་བཏང་དགོས་བསམ་ནས་ལས་སླ་པོ་ཡོད་མ་རེད། མི་གཞན་པས་བལྟས་ན། རྒྱལ་ས་བློས་འཁེལ་ཡ་ཡོད་མ་རེད། ཡིན་ནའི་ཁྱེད་རང་ངོས་ནས་ཞུས་ན་གནམ་འདིའི་འོག་ལ་ས་ཆ་འདི་ལས་བརྟན་པོ་ཡོད་མ་རེད། དེས་མ་ཚད། སྐྱེས་པ་ཁྱོ་ག་ཅིག་མིས་བསད་མ་ཐུབ་དགོས་དུས་སོ་སོས་སོ་སོ་གླ་ཆད་ཐོག་མེད། བྲིས་བྲིས་བྲིས། ཞལ་རས་བློས་མ་ཆུ་དང་། ཐད་དོ། ང་རང་གཉིས་ཞལ་རས་མཆོད་ག་ཐད་དོ། དེ་རིང་ངས་སྦྱིན་བདག་དོན་ཆོག་ཁྱེད་རང་གསན་ཨ། ཆོས་མཆོད་དུ་ཟ་ཁང་གི་ཡག་ཙི་སྐྲག་མ་དཔེ་རང་ཡོད་རེད། ཁ་སང་གོང་བུ་གང་བརྒྱངས་པ་ཡིན་ན་ང་རའི་ཤ་བཀྲག་ཆགས་ཡོད། གཅུང་མོ། ང་དངོས་གནས་འགྱོད་པ་ཞེ་དྲག་སྐྱེ་གི། ཉི་མ་ང་འདི་འདྲའི་ལྐུགས་ལ། རྟག་པར་ཁོང་སེམས་འགྱུར་བྱས། ཨ་ཅེ་གསར་པ་བཙལ་ཡོད་བསམ་གི། བྱས་ཙང་བདག་པོ་འདི་འདྲ་བྱས་པ་ཡིན། ད་ལྟ་ཁོང་བཞུགས་མེད་ཙང་རང་ལ་གསང་གི་མེད། ཁོང་སྐྱེ་དམན་གཞན་དག་ལ་སེམས་ཤོར་ཡོད་བསམ་གི་ཡོད། དངོས་གནས་བྱས་ན། འདོད་སེམས་མེད་པའི་མི་སུ་ཡོད་རེད། ངས་བྱས་ན། ཁོང་ད་དུང་ང་དགོངས་པ་ཚོམ་བཞུགས་ཡོད་རེད། ཉི་མ་ངས་ཁོང་ལ་བྱམས་པ་བྱེད་ཡག་མ་བྱུང་། ཨ་ཅག་ལགས། ཁྱེད་རང་དགོངས་པ་ཁོང་གིས་མཁྱེན་མདོག་ཁ་པོ་རེད། ཁྱེད་རང་ཐུགས་ཁྲལ་འདི་འདྲས་མ་གནང་དང་། ད་ཅི་ཁོང་ཐད་ཚར་ཙང་། ངས་ག་རེ་ཞུས་ནས་ཁོང་གིས་གསན་ཡ་ཡོད་མ་རེད། ཁོ་ཕར་གསན་གི་རེད། ནང་པ་བ། ཁྱེད་རང་གིས་ང་གཉིས་ཡིན་ས་ཚང་ཡིན་པ་དགོངས་བྱས། ངས་ཞུས་པ་གསན་ཨ། གལ་སྲིད་ད་དུང་ང་ཁྲོས་བྱས་ང་མཐོང་འདོད་མེད་ན། ཏང་ཧྥུ་ལ་ངས་བཤད་པའི་སྐད་ཆ་དེ་ཚོ་སྙིང་ག་བཏང་ནས་དྲིས་པ། དཀོན་མཆོག་མཁྱེན། སྨོན་ལམ་འགྲུབ་རྒྱུ་ལ། སྐུ་ཞབས་ཞི་ལགས་ཀྱིས་དངོས་གནས་ཏང་ཧྥུ་ལོག་བཏང་ཤག་ལྕམ་སྐུ་ཞབས་གཟིགས་དང་། ཏང་ཧྥུ། ལྕམ་སྐུ་ཞབས་གཟིགས་དང་བྱས། ཉི་མ་ཁ་ཁ་ངོ་བ་ལས་སེམས་ཁ་མཐོང་གི་འདུག་གཟིགས་དང་ཏང་ཧྥུ། ཨ་ཙི། ཏང་ཧྥུ། རང་དངོས་གནས་ཏང་ཧྥུ་ཡིན་པས། རང་ག་ཅི་ག་ཡོད་པ། རྒན་ལགས་ཀྱིས་ཁྱེད་རང་བསུ་ག་བཏང་ཆུ། ངས་ད་ག་ཚོད་བཤད་པ་ཡིན། རང་སེམས་ལ་མ་ཤོར་ཨ། རང་ཕར་ལོག་བྱས། རྒན་ལགས་ལ་བཀའ་མོལ་ག་རེ་ཡོད་ནའི་གཉིད་ལམ་ནང་ལ་བཤད་ཆོག་གི་རེད་ཞུས་ད། གཉིད་ལམ་ནང་ལ། གཉིད་ལམ་ནང་ལ་ག་འདྲས་གསུང་ག་རྒན་ལགས་ཀྱིས་ང་ལོག་བཏང་བྱས་ཆེད་མངགས་བཀའ་མོལ་ཞུ་ག་ཡོང་བ་ཡིན། ཉི་མ་ཁ་ཁ་ངོ་བ་ལ་དེ་ལས་རང་ཕར་ལོག་རྒྱུགས། དེ་ལས་སང་ཉིན་ངས་རང་ལ་རྗེས་འཇུག་ཡག་པོ་ཞིག་བྱས་ཆོག་ཡ། ང་རྗེས་འཇུག་ལ། རེད་རེད་རེད། ཤོག་དངུལ་ཕྱི་རིལ་ཕྱི་ཚད་ཡིན། རང་ག་འདྲས་བེད་སྤྱོད་བཏང་ནས་ ཨ་ལས་དགོངས་གནང་དང་། ཁྱད་མཚར་དེ་འདྲས་གསུང་གི། ཁྱེད་རང་ཚོ་ཡང་སྙིང་ག་རེ་གནང་སོང་། དེ་ཚོ་ཚང་མ་ཁྱེད་རང་གཉིས་ལ་གྲ་སྒྲིག་བྱས་པ་ཡིན། ཏང་ཧྥུ། རང་སྤུ་གུ་ཡག་པོ་ཅིག་ཡིན། གསོན་པོ་བསྡད་དུས་ཨ་ཅག་གིས་རང་ལ་གཤེ་གཤེ་དང་ཉེས་རྡུང་བཏང་མྱོང་ཡོད། ངས་རང་ལ་ཞུ་བ་འཐེན་ཆོག་རང་གིས་ང་ཁྲེལ་བྱེད་མ་སྡོད་ད། ཡུ་ཨར། ཡུ་ཨར། རང་ནམ་རྒྱུན་ཏང་ཧྥུར་དགའ་ཤོས་ཡིན་པ། མགྱོགས་པོ་ཁ་བརྡ་བྱེད་ཤོག་ད། མགྱོགས་པོ། ངས་དགའ་པོ་བྱེད་མྱོང་མེད། དངོས་གནས་ཡིན། ང་ད་དཔེ་བསགས་སོང་། ཨ་ཙི། ཏང་ཧྥུ། ངས་རང་ལ་བཤད་འོ། རང་སོ་སོའི་དོན་དག་ཅིག་ང་ང་རའི་མི་གཅིག་རེད། རང་ཡག་པོ་ཡོད་པ་ངས་ཤེས་ཀྱི་ཡོད། ཡིན་ནའི་རང་དེ་བསྡད་སའི་གནས་མ་རེད། རང་གི་གནས་ཡོང་ནས་ཁོ་ཕར་ལོག་རྒྱུགས། ང་ཁོ་ཕར་ལོག་རེད། ཁྱེད་ཚོ་ད་དུང་མཐོང་མ་འདོད་ད། མགྱོགས་ཙམ་སྤུ་ཀ་ནང་མར་ལོག་ད། མགྱོགས་ཙམ། མགྱོགས་ཙམ། ཡ་ཡ། ཡ་ཡ། ཨ་ཙི། ཨ་ཅག་ལགས། ཨ་ཅག་ལགས། ང་མི་མེད། ནོར་སོང་། ང་སྡོད་ཀྱི་མེད་བྱས། ཨ་རོ། ཨ་ཅག་ལགས། ཨ་ལས་སྒུག་ད། ཏང་ཧྥུ། རང་ཡང་སྙིང་མི་ཡིན་པ་གདོན་འདྲེ་ཡིན་པ། ང་མི་ཡིན། གདོན་འདྲེ་མེད། ཨ་ཅག་ལགས། ང་ཤི་མེད། ང་གདོན་འདྲེ་མེད་བྱས། ཤི་མེད། མེ་ཤོར་དུས་མི་གཞན་དག་གིས་ང་བསྐྱབས་བྱུང་། བྱས་ན་རང་རྒན་ལགས། ངའི་རྒན་ལགས། ངའི་རྒན་ལགས། རྒན་ལགས་ག་བྱས་སོང་། ངའི་རྒན་ལགས་ཁོ། མེད། ད་རང་བཤད་མི་དགོས། བཤད་མི་དགོས། ང་ཉན་གི་མེད། ཁྱེད་རང་གསན་གི་མེད་ལ། མ་གསན་ན་གཡུག་ཞོག་ཨ་ཙི། རང་ལ་མགྱོགས་ཤོད་ད། ངའི་རྒན་ལགས་ཁོ། ངའི་རྒན་ལགས་ཁོ་བདེན་པ་ཐང་མ་ཡིན། ཁོང་མ་བདེན་པ་ཡིན་པ། པ་རེད། ལྕམ་སྐུ་ཞབས་བསད་བྱུང་ང་། བསད་བྱུང་ང་བྱས། ལྕམ་སྐུ་ཞབས་ཁྱེད་རང་བསད་བྱུང་ང་། དོན་ངོ་མས་སེམས་ཁྲལ་བཟོས་སོང་། བྱས་ཙང་། ཏོ་ཧྥུ། ལོ། ཁ་ལག་རྒྱགས་ཚད་ཟོ་ཨ། འདི་སྦྱིན་བདག་ཨ་མ་ལགས་ཀྱིས་ཆེད་མངགས་རང་ལ་བཟོས་སོང་ཨ། འདི་ལོས་ཞིམ་པོ་ལ་ཨ། ག་ལེ་ཟ་ཨ། ད་ལྟ་དེ་ཡིན། ཏོ་ཧྥུ། མགྱོགས་ཤོད་ད། ལ། རྒན་ལགས་ཀྱིས་རང་ག་རེ་བྱེད་ག་བཏང་བྱུང་། རྒན་ལགས་ཀྱིས། ངས་རྒན་ལགས་ལ་ཞུས་པ་ཡིན། ཨོ། རྒན་ལགས། ང་རང་གཉིས་རྒྱལ་སར་སྐྱིད་པོ་བྱས་བསྡད་དུས། ཨོ། ནང་མི་བརྗེད་གནང་རྒྱུ་ཡོད་མ་རེད། དེ་ལས། ཨ་ཅག་ལགས་ཁོང་། མགྱོགས་པོ་ཚུར་གསོན་ན་ཞུས་པ་ཡིན། ཨ་ནི་རྒན་ལགས་ཀྱིས་ག་རེ་གསུངས་འདུག་ཨོ། རྒན་ལགས་ཀྱིས། ཨོ། ཡོང་ང་། རང་གི་ཐབས་ཤེས་དེ་ཡག་པོ་འདུག་བྱས་ན་ཁོང་ཚུར་བསུ་བར་རྒྱུགས་གསུངས་པ་རེད། དེ་འདྲས་བྱས་ང་ཡོང་བ་ཡིན། འགྲིག་ཤག་ལས་རྒྱུ་འབྲས་བརྩི་ཁག་ཆེ། ཡིན་ནའི། ང་རྒྱལ་སར་འགྲོ་འདོད་མི་འདུག་ཨ་ཙི། དེ་འདྲས་མ་གསུངས་ལ། རྒན་ལགས་ཀྱིས། སང་ཉིན་རང་ཁྲིད་གསུང་གི། སང་ཉིན་ཨེ། འོ། ང་རྒྱལ་སར་འགྲོ་གི་མེད། ཁང་པ་དང་ང་རས་གསོས་པའི་བྱ་དེ་དེ་ཚོ་བློས་ཐུབ་མི་འདུག་ཨ་ཙི། ཁང་པ་དེ་ག་རེ་ཡོད་རེད། རྒྱལ་སའི་ཁང་པ་དེ་དེ་ལས་ཞེ་དྲག་གལ་ཆེ་གི་རེད་ད། འདི་འདྲས་ཡིན་ནའི་ང་འགྲོ་གི་མེད། ང་ད་ག་གཞིས་ཆགས་ཙང་ག་པར་ལ་འགྲོ་འདོད་མི་འདུག་དེས་མ་ཚད། ང་ཚོ་རྒྱལ་སར་ག་པར་བསྡད་ཐུབ་རེད། གཅུང་མོ་རེད་མ་རེད། བྱས་ཙང་ག་པར་ཕྱིན་ནའི་སོ་སོའི་ཕ་ཡུལ་ལས་སྐྱིད་པ་ཞིག་ག་པར་ཡོད་རེད། རེད། རྒན་ལགས་ཀྱིས་ཁྱེད་རང་དྲན་ཤག་ང་དྲན་ཤག་ཨེ། ལོ། ང་དྲན་ན་ལོག་མ་ཕེབས་ཡ་ག་རེ་ཡིན་ན། དེ། སྐུ་ངོ་ཆེན་མོས་རྒན་ལགས་ལོག་བཏང་གི་མི་འདུག་མ་ཟད་ཁྱེད་རང་བདེ་སྐྱིད་ལོངས་སྤྱོད་གནང་ག་ཕེབས་གསུང་གི་ཡོད་རེད་བ། ཁྱེད་རང་གཉིས་བཀའ་མོལ་ལྷོད་ལྷོད་བྱས་གནང་ཨ། ངས་ཏོ་ཧྥུར་འཚོལ་ཞིག་འོང་ཨ་ཕྱིན། སྦྱིན་བདག་ཨ་མ་ལགས་ཐུགས་རྗེ་གནང་། ཨ་ཅག་ལགས། རྒྱལ་སར་ལོངས་སྤྱོད་གནང་ག་ཕེབས་ཡ་དེ། མི་གཞན་དག་གི་གཉིད་ལམ་ནང་ལ་བཏང་ཕོད་ཚད་རེད། ཁྱེད་རང་ཐེ་ཚོམ་མ་གནང་དང་། ང་ནི་ཚེ་འདིར་དཔྲལ་ཁོག་དེ་འདྲས་མེད། ནོར་ལོངས་སྤྱོད་ག་ཚོད་ཡོད་ནའི་ལོན་གྱི་མི་འདུག་བྱས་ན་རྒྱལ་སར་གཟིགས་མོ་གཟིགས་ག་ཕེབས་དང་། འཁྲུག་ཆ་དོད་པོ་ལ་ནི། འགྲིག་ཤག་འགྲིག་ཤག་འདི་དང་ང་ཚོ་འབྲེལ་བ་ག་རེ་ཡོད་རེད། ཆ་ཡོད་རྒྱུས་ཡོད་མེད་པའི་ས་ཆ་སྐད་ཆ་བཤད་ས་ཅིག་རག་གི་མ་རེད། འགྲོ་གི་མེད། འགྲོ་གི་མེད། སྐུ་ངོ་ཆེན་མོས་རྒྱལ་སར་ས་ཆ་བདམས་ཚར་སོང་། ཨོ། འཛོམས་སྐྱིད་སྨན་ཁང་རྒྱལ་སར་བཙུགས་ན། སྦྱིན་བདག་ཨ་མ་ལགས་མེད་ན་ག་པར་འགྲིག་གི་རེད། འཛོམས་སྐྱིད་སྨན་ཁང་རྒྱལ་སར་བཙུགས་ཀྱི་ཡིན། འདི་སུ་དང་སྐད་ཆ་བྱས་པ་རེད་ཨ། འདི་སྐུ་ངོ་ཆེན་མོའི་བཀའ་རེད། གོང་མའི་བཀའ་ཡིན་ནའི་ག་རེ་ཡོད་རེད། ང་ནི་ཚང་གྲོང་ནས་ཁ་བྲལ་གི་མེད། ཞི་ལའི་ལགས་རྒྱལ་སར་བསྡད་འདོད་ཡོད་ན་ཁོ་རང་གཅིག་པོ་བསྡད་བཅུག་གང་ལྟར་ང་ནི་འགྲོ་གི་མེད། ཡོང་ང་། རྒན་ལགས་གཅིག་པོ་རྒྱལ་སར་བཞག་ཤོག་གང་ལྟར་རྒྱལ་སར་ལ་ནི་འཁྲུག་ཐག་ཆོད་བྱས། ཇ་ཁང་དང་ཆང་ཁང་གཞང་ཁང་སྦས་ཐག་ཆོད་འདུག་གལ་སྲིད་ཉི་མ་གཅིག་རྒན་ལགས་ཨ་ནི། ག་རེ་ག་རེ། རང་རྒན་ལགས་ཀྱིས་ག་རེ་གནང་སོང་། ཁོང་གིས་གང་ཡང་གནང་མ་སོང་། ཡིན་ནའི་དུས་ཡུན་རིང་དྲགས་ན་བཤད་ཤེས་ཀྱི་མ་རེད། རྒན་ལགས་ནི་ཁྱེད་རང་གི་རྒྱུས་ཡོད་རེད། གནས་ཚུལ་གསར་པ་སྙན་པོ་དེ་འདྲས་ཡོད། ཉི་མ་གཅིག་ཡུལ་པོ་བྱུང་རྗེས་ཆུང་མ་འཚོལ་ཡོང་། མ་གཞི་དེ་ག་རེ་ཡོད་རེད། ཨ་ཅག་ལགས་ཁྱེད་རང་དགོངས་པ་རྒྱ་ཆེན་པོ་བཞེས་ཐུབ་མཁན་སོང་ཙང་ཆུང་མ་གཅིག་ལ་ད། འགྲིག་སོང་འགྲིག་སོང་འགྲིག་སོང་། འདི་ལས་ལམ་སང་རྒྱལ་སར་འགྲོ། འོང་རེད། ད་གིན་རང་གིས་ག་དུས་འགྲོ་ལབ་པ། སང་ཉིན། སང་ཉིན་སྒུག་ཡ་ག་རེ་ཡོད་རེད། ཁ་ལག་བཟས་ཚར་སོང་འགྲོ། ཡོང་ང་། ཡུས་ཨར། ཡུས་ཨར། ལོ། ལྕམ་སྐུ་ཡུས་ཨར། ཞབས། ཁ་ལག་བཟས་ཚར་སོང་ན། མགྱོགས་བསྡུ་གསོག་རྒྱབ་བྱས་རྒྱལ་སར་འགྲོ། ངས་འཕྲོད་བསྟེན་མེ་དྲག་བཏང་གི་ཡོད། ཨ་ཙི་ད་གཡུག་ཤོག་གཡུག་ཤོག་ག་རེ་ཡིན་ན། འདི་འདྲའི་སྒུག་ལ། ང་ཚོ་རྒྱལ་སར་འགྲོ་མཁན་ཡིན། ཚང་མ་ཉོན་ཨ། ལགས་སེ། མགྱོགས་བསྡུ་གསོག་རྒྱབ། ཁ་ལག་བཟས་ཚར་སོང་ན་ཐོན་འགྲོ་དགོས་རེད། ལགས། ཏོ་ཧྥུ། ལོ། རང་མགྱོགས་པོ་ཐད་ཀ་གཉིས་ལ་ཁ་རྒྱུགས་དང་། ལགས། ལྕམ་སྐུ་ཞབས། ལྕམ་སྐུ་ཞབས། ང་འདི་ག་ཕར་སྐྱེལ་ག་འགྲོ་གི་ཡིན་ད། གཅུང་མོ། ངའི་ཁང་པ་འདི་རང་ལ་སྐྱེལ་ཡིན་ད། རྗེས་མ་རྒྱལ་སར་ང་ལྟ་ག་ཤོག་ཨ། ཐུགས་ཡག་མོ། ཕེབས་ལམ་གཟབ་གཟབ་གནང་ལ། ཨོ། ཨ་ཅག་ལགས། ང་རང་ཐོན་ཐོ། ཨོ། འགྲོ་གི་ཡིན་ད། ག་ལེ་ཕེབས་གོ། ཨོ། གཟབ་གཟབ་གནང་ལ། ང་ཚོ་འགྲོ་གི་ཡིན་ད། སྦྱིན་བདག་ལགས། ཁྱེད་རང་ག་པར་ཟེར་ཡོད། མི་ཚོ་ཐོན་ཚར། སྦྱིན་བདག་ལགས། སྦྱིན་བདག་ལགས། ཁྱེད་རང་ག་རེ་གནང་སོང་། ག་རེ་གནང་སོང་ལགས། ག་ཅི་དགོས་རེད། ཧ་ལས་མདོག་ཁ་ལ། ཁྱེད་རང་ཟེར་ཡག་ག་རེ་འདུག་མི་ཚོ་ཐོན་ཚར་སོང་། རང་བྱེད་མདོག་ག་རེ་འདུག་མགྲོན་པོ་ཚོ་སྒུག་བཅུག་ཤག་ཟ་ཁང་སྒོ་ཕྱེ་གནང་མེད་པས། སྒུག་བཅུག་ཤོག་གལ་སྲིད་སྐུ་མགྲོན་ཚོ་སྐུ་རླུང་བཞེངས་པ་ཡིན་ན་ཨ་ནི་རྗེས་མ། དེ་ག་རོ་རེད། སྒོ་ཕྱེ་མ་ཕྱེ་ངའི་འདོད་པ་རེད། ག་རེ་ཡིན་ན། ག་བྱས་སོང་། གལ་ཆེ་མ་སོང་། ངས་ཁོ་རང་ཚོ་ཞུ་ག་ཕྱིན་ཆོག་གཟིགས་དང་། གཟིགས་དང་། དེ་ནས་ཕར་ཞིག་སླེབས་སོང་། འོ་དེ་རེད། ཡ་ཡ་ཡ། ཅ་ལག་མ་བཅབ་ཤག་ཟུར་ཟ་ཡིན་ད། མ་བཅབ་ཤག་ཕ་གིར་ཤོག་ཕ་གིར། རང་དེ་ཤོག་མ་བཅབ་ཤག་གོ་ཆུ་བས། ཟུར་ཟ་ཤག་ཡ་ག་ལེ་ཡིན་ད། ཨ་ཅག་ལགས་ང་ཚོ་སླེབས། སླེབས་སོང་། ང་ཚོ་ག་པར་སླེབས་རེད། ནང་ལ། སུའི་ནང་རེད། ཁྱེད་རང་གི་ཟིན་ག་རེད། གཟིགས་དང་། ངའི་ནང་ཨེ། དེ་ག་ཚང་མ་ང་རང་ཚོའི་རེད་ད། ག་ནས་རག་པ་རེད། ཨོ་སྐུ་ངོ་ཆེན་མོས་ང་རང་ཚོ་གསོལ་རས་གནང་བ་རེད། རེད་པས། ལགས་རེད། རྒན་ལགས། ཨ་ཅག་ལགས་ཕྱག་དཔེ་གནང་ཡོད། ནང་པ་པ། ལྕམ་སྐུ་ཞབས་ཁྱེད་རང་ཕྱག་དཔེ་གནང་བྱུང་ང་། མ་བཅབ་ཤག་ཡ་ག་ལེ་ཡིན་ད། ར་ཡིན་ན། སོ་སོ་ཇོ་བོ་རྒྱལ་ས་སྐྱོ་ཤ་བྱས་ཏེ། ང་ཚོའི་ཚང་ཚོང་ནས་དེ་འདྲས་བྱས་ནས་ཡི་གེ་གཅིག་བསྐུར་ཡོང་ཉན་མི་འདུག་ར་ཡིན་ན། ཁྱེད་རང་ནི་ཕེབས་ད་ག་ཞུས་གནང་གི། ང་དེ་བདེ་མོ་ཐང་མ་རེད་མི་འདུག་གས་ལགས། ང་ལྟར་ཆུ་ད། རྒྱལ་ས་འདྲ་ས་མི་འདུག་མི་ཤི་ད། རྒྱགས་པོ་དཀར་པོ་ཆགས་ཤག་གཙང་སྦྲའི་དོད་ཞེ་དྲག་ཕྱིན་འདུག་ཨ། ཤོད་ད། རྒྱུན་རིང་པོ་དེ་འདྲ་ཕྱིན་རྗེས། སྐྱེ་དམན་གཞན་དག་དང་འབྲེལ་བ་བྱེད་པས། ཁྱེད་རང་ནི་ག་རེ་གསུང་གི་ཡོད་རེད། ང་རང་དེ་ལས་ཀ་ཚར་གི་མི་འདུག་གས་ནི་དུས་ཚོད་ཅིག་དང་གོ་ཨ་ཡོད་རེད། ལས་ཀ་རེད། ཧ་ཙི། ལྕམ་སྐུ་ཞབས་ནི་ཁྱེད་རང་དྲི་ཆུ་གནང་གིན་མ་བཞུགས་དང་། དེ་ལས་ང་རང་ཚོའི་གཟིམ་ཁང་ལ་གཟིགས་ག་ཕེབས་དང་། ཅ་ལག་མ་སླེབས་ཤག་ཅ་ལག་ཚང་མ་ཡར་འོང་ས། ཁྱེད་རང་གཟིགས་དང་། མགྱོགས་ཡར་འོང་ས། ང་གཉིད་ལམ་གཏོང་གི་ཡོད་མ་རེད་པ། གཉིད་ལམ་མ་རེད། དེ་ཚོ་དེ་ཚོ། ནང་པ་པ། ང་ཤབ་ཤུབ་ཞིག་རྒྱོབ་དང་། ཨ་ཙི་ཤབ་ཤུབ་རྒྱོབ་དང་བྱེད། ཡོང་ང་རྒྱག་གི་ཡིན་ད། ཨ་ཚོ། ནང་པ་པ། ཙི། ཁྱེད་རང་དེ་འདྲ་མ་གནང་དང་། ཁོ་ཚོ་ཚང་མ་བསྡད་བསྡད་ཤག་ནང་པ་པ་བྱེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ཡར་ཕེབས་དང་། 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 ཐུགས་རྗེ་གནང་། ཐུགས་རྗེ་གནང་། ཡར་ཕེབས་དང་། ཙི། སྐུ་ངོ་ཕྱག་དཔེ། ཡར་ཕེབས་དང་། ཡར་ཕེབས་དང་། སྐུ་ངོ་བཀའ་དྲིན་ཆེ། ཅི་ལ་ལོ། ད་རང་གི་བསམ་འདུན་འགྲུབ་སོང་ངས། སྐུ་ངོ་ཆེན་མོ་མེད་ན་ང་རྒྱལ་ས་རྫོང་གི་སྨན་ཁང་བཙུགས་ཐུབ་ཡག་ཡོད་རེད། ད་རང་ལྷོད་ལྷོད་བྱས་སྡོད་ཨ། སྐུ་ངོ་ཁོང་ངའི་བཟའ་ཟླ་རེད། ཡ་བྱ། སྐུ་ངོ་ཆེན་མོ་ད་དུང་ཐུགས་གསོ་ཅིག་ཞུ་ཡག་ཡོད། ཤོད་དང་ག་རེ་རེད། ཁྱེད་རང་གིས་བླ་མའི་ཝང་ལགས་ལ་བཀའ་མོལ་ཅིག་གསུང་རོགས་གནང་། ཨོ་ལེ། ངའི་སྨན་ཁང་འདི་ཁོང་གི་ཁ་གཏད་བཅག་ཡག་ཁྱོན་ནས་མེད། ཁོང་གིས་ང་ཐུགས་དོགས་མ་གནང་བ་བྱས་ང་ཐར་པ་གནང་རོགས་གསུང་རོགས། ཡོང་ང་། ང་གོ་སྐབས་བྱུང་སོང་ན་ངས་ཁོང་ལ་ཞུས་ཆོག་ཡིན་ནའི་ཁྱེད་རང་གིས་ཡ་མ་གནང་དང་། ཁ་གཏད་དེ་འདྲས་ཅིག་ཡོད་ན་ཡུལ་པོ་ཡོང་གི་མ་རེད་པ། སྐུ་ངོ་ཡར་ཕེབས་དང་། ཡོང་ང་། ང་རང་གཉིས་ཏོག་ཙམ་མ་གཏོགས་ཤ་བཀྲ་ནང་བཞིན་བཟོ་གྲོགས་བྱས་བྱུང་། ད་དུང་ཡུལ་པོ་ཡོང་གི་མ་རེད། ཡིན་ན་ཅི་སྟབས་བདེ་མདོག་ལ། ཨེམ་ཆི་ཞི་ལགས། ཨ་ཙི། ཕྱག་དཔེ་ཕྱག་དཔེ། བཀྲ་ཤིས་བདེ་ལེགས། ཡར་ཕེབས་དང་། ཡར་ཕེབས་དང་། ཡར་ཕེབས་གོ། སྐུ་ངོ། ཁོང་ཚོའི་མགྱོགས་མདོག་ལ། སོ་སོ་ཐབས་སྐྱོ་ཙམ་བྱས་པ་རེད། བླ་མའི་ཝང་ལགས་ཕེབས། ཨ་ཙི། བླ་མའི་ཝང་ལགས། ཁྱེད་རང་ཕེབས་པས། དངོས་གནས་བླ་མའི་ཝང་ལགས་དང་སྐུ་ངོ་ལུང་ལགས་ཕེབས་ཀྱི་རེད་བསམ་བསམ་མ་བྱུང་། ཡར་ཕེབས་དང་། ང་ནག་ཚོ་སྨན་པ་ཆགས་ཡིན་པ་ཁྱེད་རང་གིས་རྙེད་གནང་འདུག་ངའི་རྫོང་གི་སྨན་ཁང་དེ་མེ་ཤོར་ཚར་ཚར་རེད། འདི་ཁྱེད་རང་གིས་མཁྱེན་ཡོད་ཀྱི་རེད། གལ་སྲིད་ད་དུང་མེ་ཅིག་ཤོར་བ་ཡིན་ན་བླ་མའི་དབང་ལག་དུ་སུ་ཕོག་ན་ཨ་ནི་དཔེ་སྲིད་མ་རེད་པས་ལ། སྨན་ཁང་གཟིམ་ཡག་འདི་འབར་ཡག་ཆེད་དུ་མ་རེད་པས། དགོས་ཡག་འདི་འབར་དགོས་ཀྱི་ཡོད་རེད། ཡོང་འབབ་མཐོ་པོ་བྱུང་ན་ཅི་ད་བསམ་བསམ་མེད། ངའི་རེ་བ་ལ་རྫོང་གི་སྨན་ཁང་འདི་མིའི་ལག་རུ་མ་བཀག་ན་ཡག་ཤོས་ཡིན། ཨ་ལ། སྐལ་བཟང་ན་ཚ་བཏང་མཁན་མང་པོ་འདི་འདྲས་རེད། སྨན་ཁང་ཆུང་ཆུང་འདི་འདྲས་ཅིག་གིས་སུའི་ལག་རུ་བཀག་ཐུབ་རེད་ལ། རྐུ་མ་ཤོར་བ་ལས་རྐུ་མ་གི་སེམས་ལ་ཉར་ན་སྡུག་ག་ཡ། ཁྱེད་རང་གིས་གསུང་ཡག་རྐུ་མ་དེ་སུ་རེད་ལ། བྱས་ཙང་ཁྱེད་རང་གིས་གསུང་ཡག་རྐུ་མ་དེ་སུ་རེད། ང་ཚོར་གསུངས་དང་། ང་ཚོས་ཡིན་ནའི་དོགས་ཟོན་བྱེད་བསྡད་པ། ཁྱེད་རང་གཉིས་ལ་ཞུ་རྒྱུ། རྐུ་མ་ཟེར་མཁན་དེ་གབ་བྱས་བསྡད་ཡོད་ཙང་མཐོང་ཡག་ཡོད་མ་རེད། ནམ་རྒྱུན་ཁ་འཚེར་འཚེར་བྱས་འདྲ་ཆགས་པོ་ཞེ་དྲག་ཡོད་རེད། ཉི་མ་གཅིག་ངས་ཁོའི་ལག་པ་དེ་ནས་འཇུ་ཐུབ་སོང་ན། ངས་ཁོའི་མིང་ནས་འབོད་ཐུབ་པ། སྐབས་དེ་དུས་བླ་མའི་དབང་ལགས་དང་སྐུ་ངོ་ལུའུ་ལགས་ལ་སྙན་སེང་ཞུས་ཆོག་ཁ་དན་ཚིག་ལ་གནས་པ་གནང་ལ། ད་ག་རང་ཞུས་ཆོག་ཕེབས་དང་། ཡ་ཕེབས་དང་། ཕེབས་དང་། བླ་མའི་དབང་ལགས། ཧ་ཧ་ཙི། སྐུ་ངོ། ཁྱེད་རང་ཡག་པོ་ཞིག་ཕེབས་བྱུང་། དེ་རིང་ཞི་ལ་ལགས་ཙམ་མ་ཟད་ངའི་ངོ་ལས་གཟིགས་པ་རེད། དེ་ངས་མ་བཀག་བཞག་ཡོད། རྗེས་མ་ཁྱེད་རང་གིས་གཟིགས་སྐྱོང་གནང་ལ། བཀའ་གནང་ར། གུས་པས་ཐབས་ཤེས་གང་དྲག་ཞུས་ཆོག་ཞི་ལ་ལགས། ལགས། ཁྱེད་རང་གིས་གསན་བྱུང་ངས། གང་ཅི། བླ་མའི་དབང་ལགས་ཀྱིས་ཞལ་བཞེས་གནང་སོང་ཨ། ལགས། རྗེས་མ་ཐུགས་བློ་བདེ་པོ་བྱས་བཞུགས་ཨ། ལགས། ད་ང་ཚོ་སྤུ་གུ་ལ་ལྟ་ག་འགྲོ། ངས་སྣེ་ཤན་ཞུས་ཆོག་ཡོང་ང་། ཕེབས་དང་། སྐུ་ངོ། ཝེ། དགེ་ཕྲུག་ལགས་ཡོད། ཧེ། འཛོམས་སྐྱིད་སྨན་ཁང་གི་སྒོ་བྱང་དེ་དངོས་གནས་རྒྱལ་སར་བསྐྱལ་བྱུང་ང་། ཁྱེད་ཚོ་གྱོང་ལ་ནི་དངོས་གནས་བློ་ཁོག་འདུག་ཨ། དེ་ག་རེ་ཡོད་རེད། སྐུ་ངོས་ཁ་ལག་ད་ག་ཚོད་ཡོད་ན་གོ་བ་གཅིག་རེད། ཨ་ལ། ང་ར་ཅིག་ན་སྐུ་ངོས་ཀྱིས་གསོལ་རས་ཞུས་བྱས་བསྡད་པ་ལས་རྒྱལ་ས་སྨན་ཁང་དང་ཟིན་པ་མི་འདུག་ག་རེ་ཡིན་ན། རྒྱལ་ས་རྒྱུས་ཡོད་པས། ག་རེ་ཡོད་རེད། གནམ་བསྐོས་གོང་མའི་ཕོ་བྲང་ཤོག་ལ་ན་ཚ་ལྟ་ག་ཡོང་མཁན་ཚང་མ། སྐུ་དྲག་མི་དཔོན་ཕར་བཞག་མི་སེར་དཀྱུས་མ་ཅིག་ཡིན་ནའི་སྡེ་དཔོན་སྐུ་ཞབས་དང་སྐུ་དྲག་མི་ཆེན་བར་ལ་འབྲེལ་བ་མེད་པ་གོ་བ་ཡོད་རེད་ཨ། ཧེ། ངས་རང་ལ་བཤད་ཨོ། རྒྱལ་སར་སྨན་བཅོས་བྱེད་དུས་ནད་གཞི་ཡག་པོ་བཅོས་མ་ཐུབ་ན་ཨོ་ཙི་བྱུང་ན་ཁྲིམས་ལ་ཐུག་གི་རེད། དེ་འདྲས་མ་བྱུང་ན། ག་ཅིག་རེད། རང་ཚའེ་ཧྲི་ཁའུ་འགྲོ་རྒྱུ་རེད། ཕ་གིར་ག་རེ་བྱེད་ག་འགྲོ་གི་རེད། ག་རེ་བྱེད་ག་ཨེ། སྐེ་བཅད་ག་ཧེ། སྐེ་བཅད་རེད་ཨེ། རེད། ཨ་ནི། ཚའེ་ཧྲི་ཁའུ་ཐག་རིང་ལོས་ཡོད་རེད། འདི་ངས་ཚད་འཇལ་མ་བྱུང་། ཨོ། འཕྲིན་མཚམས་ཞོག་ད་ག་རེད། བྱས་ན་ཆུ་ཚོད་ག་ཚོད་འགྲོ་གི་རེད་ཨ། ལྟོས་ཨ། འདི་རང་ག་འདྲས་ཕྱིན་མེད་ལྟ་རྒྱུ་རེད། གལ་སྲིད་དམ་བཅས་ཕྱིན་པ་ཡིན་ན་ཆུ་ཚོད་ཕྱེད་ཀ་རེད། བཙོན་པའི་ཐེར་ཀའི་ནང་ཕྱིན་ན་ཁྱུག་ཙམ་ག་རེད། ཐ་མག་གང་ས་གང་ཐིམ་ལས་ལས་ལྷག་རེད། ཨོ། ཚའེ་ཧྲི་ཁའུ་ཟེར་ཡག་དེ། ལོ་ལྟར་མི་བཅུ་གྲངས་བསད་ཀྱི་རེད། སྐེ་བཅད། ཨོ། རང་གིས་སྐེ་བཅད་པ་མཐོང་མྱོང་ཡོད་པས། ད་ལྟའི་དབྱིངས་ཡོད་རེད། ཤན་པས་རལ་གྲི་དེ་ཡར་འཕྱར་བྱས་ཤག་ཟེར་དུས། ཆག་ཆག་ཟེར་མགོ་ཐོག་བ་རི་ཐེབས་བྱས། ཧེ་ཧེ། དེ་ཟ་དེ་རེད། སྐུ་ངོ་ལོ་ལགས། ཁྱེད་རང་ག་རེ་གསུང་གི་ཡོད། ཆོག་གུ། ཆོག་གུ་བི། རྒན་ལགས། ང་ཚོ་འདི་ལས་ཚང་འགྲོ་ལོག་འགྲོ། ག་རེ་བྱས་སོང་། རྒྱལ་སར་སྨན་ཁང་ཟིན་བྱས་ནད་པ་ལྟ་ཡག་ལས་སླ་པོ་མི་འདུག་ཡ། ད་གིན་སེམས་ཤུགས་ཞེ་དྲག་འདུག་ཁྱུག་ཙམ་ཅིག་ལ་གཉའ་ཞུམ་ཡག་ག་རེ་བྱས་པ་རེད་ཨ། ཁྱེད་རང་ཆགས་སོང་དུས་སྐེ་བཅད་པ་ཞིག་མི་འདུག་གས་ལ། ཞིག་མི་འདུག་ང་ཞིག་གི། མི་དེ་ཚོའི་གྲས་ཁ་ལ་ཡ་བྱེད་དགོས་མ་རེད། སྐེ་བཅད་དགོས་ཡིན་ནའི་བཅད་བཅུག་ཤོག་མི་ཞེད་སྣང་དགོས་པ་ད་ག་ལ་བྱེད་དོན་མེད། ཨམ་ཆི་ཞི་ལགས། ཨམ་ཆི་ཞི་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚོང་ཟོག་རྒྱས་པོ་ཤོག་ཚོང་ཟོག་རྒྱས་པོ་ཤོག་བཀྲ་ཤིས་མཉམ་འཛོམས་ཡིན་ད། བཀྲ་ཤིས་མཉམ་འཛོམས་ཡིན་ད། ཁོང་ངའི་ཕྱི་རྒྱལ་གྲོགས་པོ་ཅིག་རེད། མཚན་ལ་ཧྲི་མི་སི་ཞུ་གི་ཡོད་རེད། ཁོང་སྨན་པ་ཅིག་རེད། ཡིན་ནའི་ཕྱི་ལུགས་སྨན་པ་རེད། མཚན་ལ་ག་རེ་ཟེར། ཞི་མི་ཞུ་གོ། ཨ་ཙི། ག་ཅི་མ་ཅི་ག་རེ་བྱེད་འོ་རེད། གུས་ཞབས་མེད་པ་རང་རེད། ཨོ། ཁྱེད་རང་གིས་ང་སྨན་པ་ཧྲི་ལགས་གསུངས་འགྲིག་པ། ཨོ། སྨན་པ་ཧྲི་ལགས་སྐུ་ཁམས་བཟང་། ཨ་ཙི། འདི་ཁྱེད་རང་གི་སྨན་ཁང་རེད་པས། ལགས་རེད། ལགས་རེད། བཀའ་སློབ་གང་མང་གནང་རོགས། ཡར་ཕེབས་དང་། ཡར་ཕེབས་དང་། ཕེབས་དང་། ཤུབས་ཅོག་ཆུང་ཆུང་དེ་ཚོ་ག་རེ་གནང་ཡ་རེད། དེ་ཚོ་ཚང་མའི་ནང་ལ་སྨན་བླུགས་ཡོད་རེད། དེ་སྨན་གྱི་མིང་རེད། ཁ་ཤོག་བཀོད་ཡོད། ཨོ། དེ་གཟིགས་དང་། ཁྱེད་རང་གཟིགས་དང་། འདི་ག་རེ་རེད། འདི་ལྟོས་ཨ། སྦྲུལ་མ་རེད་པས། ད་ག་རེད། སྦྲུལ་ཡིན་ནའི་སྨན་ནང་ལ་འགྲོ་གི་རེད། སྦྲུལ་པགས་པའི་སྨན་ནང་ལ་འགྲོ་གི་ཡོད་རེད་ད། ཁྱེད་རང་གཟིགས་དང་། ཁྱེད་རང་དེ་ཅིག་གཟིགས་དང་། ཨོ། ད་འདི། འདི་ག་རེ་ཡིན་པ་མཁྱེན་སོང་ངས་ལགས། འུག་པའི་པགས་པ་རེད། འུག་པ། ཁྱེད་རང་གིས་མཁྱེན་གྱི་ཡོད་པས། འབུ་ཆུང་ཆུང་ཅིག་རེད། ཁྱེད་རང་ཚོ་དབྱིན་ཇིར་ཡོད་ན་མེད་ན། དབྱར་ཁ་ཤར་དུས་ཚ་བ་ཆེན་པོ་བསྟན་པ་ཡིན་ན་ལྕང་མའི་སྒང་ལ་མང་པོ་ཡོད་རེད། སྐད་ཅིར་རྒྱག་གི་རེད། རྡོག་རྒྱག་གཞུས་པ་ཡིན་ན་ཁ་བཙུམ། ཏོག་ཙམ་བཞག་པ་ད་ག་ཡང་ཅིར་སྐད་རྒྱག་པ་རེད། འདི་འབུ་འདི་བྱེད་དགོས་རེད། སྨན་ནང་ལ་འགྲོ་གི་རེད་ད། མཁྱེན་སོང་ངས། འུག་པའི་པགས་པ་ཟ། ན་གཅོད་ཐུབ་རེད་པས། གཅོད་ཐུབ་ཀྱི་རེད། ཁྱེད་རང་དེ་གཟིགས་དང་། འདི་ཐུག་རྒྱུ་ཡོད། ཨོ། འདི་ངས་ཤེས་ཀྱི་ཡོད། རུས་སྦལ་གྱི་སྒོག་པ་རེད་པ། ལགས་རེད། ཁྱེད་ཚོ་ཀྲུང་གོས་སྲོག་ཆགས་ཀྱི་ཕྱི་ཁོག་ཤ་སྟག་གི་སྨན་བཟོ་གི་ཡོད་རེད་པས། མ་རེད་མ་རེད། ཁྱེད་རང་གིས་མ་མཁྱེན་པ་རེད། མ་མཁྱེན་པ་རེད། ཁྱེད་རང་དེ་གཟིགས་དང་། ཨོ། འདི་སྐྱེ་ཤིང་རེད་འདུག་ག། ངས་བྲོ་བ་བལྟས་ནས་ཡོང་གི་རེད་པས། ཡོང་གི་རེད། འདི་ཡག་པོ་འདུག། ཤིང་མངར་ཟ། མངར་མོ་རེད་ཤག། ཁྱེད་རང་བློ་འགྱོད་ན་མཆོད་ཆོག་གི་རེད། ཁྱེད་རང་དེ་གཟིགས་དང་། ཨོ། འདི་ཤིང་ཏོག་རེད་པ། ངས་བྲོ་བ་བལྟས་ནས་ཡོང་གི་རེད་པས། ཚི་ལེམ་ཟེར་བ་འདི་ཟས་འཇུ་ཡག་དང་ཚད་པ་སེལ་གྱི་རེད་ད། ཀྲུང་གོའི་སྨན་པས་སྨན་འདི་གར་བརྟེན་བྱས་སྨན་བཅོས་གནང་གི་ཡོད་རེད་པས། ལགས་རེད་ལགས་རེད། འདི་ལྕུམ་རྩ་རེད། ཨ་ཙི། ངས་བྲོ་བ་བལྟས་ནས་ཡོང་གི་རེད་པས། ཐད་ཀར་མཆོད་ན་ཡོང་གི་མ་རེད་ད། འདི་ཞིམ་པོ་ཁྱོན་ནས་མི་འདུག། ད་འདི་ག་གི། ཁྱེད་རང་གིས་ཨུ་ཚུགས་བྱས་མཆོད་ན་ང་ལས་ཐབས་ཤེས་མི་འདུག་ག། ཁྱེད་རང་གི་དེ་ཚོ་ཚང་མ་སྨན་བཅོས་གནང་ཡ་རེད་པས། ལགས་རེད། ཚང་མ་ན་ཚ་བཅོས་ཡ་རེད། སྐུ་ངོ་ལུའུ་ལགས། ཁོང་གིས་ཨུ་ཡུག་ཡུག་གནང་ཡ་ག་རེ་ཡིན་ན། ཁོང་གིས་ཀྲུང་ལུགས་ཀྱི་ན་ཚ་བཅོས་ཐུབ་པ་ཡིད་ཆེས་ཁྱོན་གནང་མི་འདུག། ཕྱི་ལུགས་ཀྱི་ན་ཚ་བཅོས་ཐུབ་གསུང་གི། ཨ་ལས། བྱས་ན་ང་ཁོང་དང་བཀའ་མོལ་ཡག་པོ་བྱས་ཞུ་དགོས་ཀྱི། ཨ་ཙི། དེ་རིང་དངོས་གནས་འཁྲུག་པོ་འདུག་ཨ། ཨ་ཙི། ཕྱི་རྒྱལ་སྨན་པ་ཕེབས་འདུག། སྐུ་ཁམས་བཟང་། སྐུ་ཁམས་བཟང་། ཁྱེད་རང་གི་པར་ལེན་འཕྲུལ་ཆས་བསྣམས་ཡོད་པས། ཨ། ཁྱེར་ཡོད། འགྲིག་ཤག། དེ་རིང་བཀྲ་ཤིས་པའི་ཉིན་མོ་དེ་ང་རང་ཚོ་མཉམ་དུ་དྲན་རྟེན་པར་ཞིག་བསྐྱོན་ན་ག་འདྲས་འདུག། རེད་རེད་རེད། འགྲིག་གི་རེད། ང་རང་ཚོ་གོ་ཁྲབ་གྱོན་ག་ཐད། རེད་རེད་རེད་རེད། ཕེབས་དང་། ཕེབས་དང་ཕེབས་དང་། ཚང་ཕེབས་དང་། གཟིགས་དང་། ཡ་ཕེབས་དང་། ཁྱེད་རང་སྒམ་ཆུང་ཕ་གིར་གཟིགས་དང་། ཡ་ལེ་ཤོག། རེད། ཏོ་ཧྥུ། འདི་ག་རེ་རེད་ཨ། ལོ། འདི་པར་ཆས་ས་ཞིག་རེད་ཟེར། ཨ་ཅེ་ཞི་ལ། པར་ཆས། ཡ་ཕེབས་དང་། པར་གྱོན་ག་ཕེབས། ཡ་ཕེབས་ཡ་ཕེབས། ཡ་ཕེབས་དང་། ཡ་ཕེབས། ཡ་ཕེབས། ཡ་ཕེབས་དང་། ཞུ་དང་། ཞུ་དང་ཞུ་དང་། ཚང་ལོ་རུབ་ཅིག་དང་། རུབ། རུབ་རུབ་བྱེད་ཨ། རུབ་རུབ་བྱེད། སྐུ་ངོ་ལ་བཀའ་འདྲི་ཞུ་རྒྱུ། སྒམ་ཆུང་འདི་ག་རེ་གནང་ཡག་ཡིན་ན། སྒམ་ཆུང་འདི་པར་རྒྱབ་ཡག་ས། རང་གིས་ཤོད་དང་། ཨོ། སྒམ་ཆུང་འདི་གྲུ་བཞི་རེད་འདུག་ཨ། ཨོ། ང་རང་ཚོ་ཕ་གིར་བལྟས་བསྡད་ན་ད་ག་རེད། འདི་པར་རྒྱག་རེད། ཚང་མ་ཕ་གིར་ལྟོས་ལྟོས་ན་ད་ག་རེད། ལྟོས་ལྟོས། ཨོ། ཕ་གིར་ལྟོས། ཨོ་ཡ། ཚང་མ་རུབ་བྱེད་ཨ། འགུལ་སྐྱོད་མ་རྒྱག་ཨ། ཨ་ལས། ཚང་མ་འགུལ་སྐྱོད་མ་རྒྱག་ཨ། རུབ་རུབ་ཡིན་ད། གད་མོ་རྒྱོབ་གད་མོ། ཁྱད་མཚར་ཚ། ཨོ། ཚང་མ་ལོ་རུབ་ཙམ་བྱེད། གད་མོ་བཞད་ན། རེད་རེད། ཚང་མ་ཕ་གིར་ལྟོས་ཨ། One, two, three, four. ཨ་ཙི། ཨ་ཙི།